རྣམ་པ་ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞེས་ཁྲོ། ཨ་ནི་དེ་རིང་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་ཨ་ནི་ལྟ་གྲུབ་སློབ་དཔོན་དགེ་བཤེས་བརྩོན་འགྲུས་ལགས་ལྷན་དུ་ལ་ཡ། དུས་རྒྱུན་ང་རང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་ནང་པའི་གི་ཨ་ནི་བྱེད་སྒོ་རྣམ་གཞག་མང་པོ་ཞིག་ཡོད་པའི་ཁག་ནས་ང་ཚོས་དེ་རིང་དྲི་བ་ཁ་ཤས་ཀྱི་ཐོག་ནས་ཨ་ནི་དགེ་བཤེས་ལགས་དང་གླེང་མོལ་ཞུས་རྗེས་ཨ་ནི་སོ་སོའི་ནང་པ་ཡིན་པའི་ངོས་ནས་ཨ་ནི་ཅིག་རྒྱུ་མཚན་དང་ད་ག་ནང་བཞིན་གྱི་ཨ་ནི་བྱེད་སྒོ་རྣམ་གཞག་དེ་ཚོ་སྤེལ་དགོས་ཡ་གི་ཨ་ནི་རྒྱུ་རྐྱེན་ག་རེ་ཡིན་མིན་ཐོག་ལ་ཡ་ཨ་ནི་དྲི་བ་དྲིས་ལན་ཐོག་ནས་ལས་རིམ་ཅིག་འདུག་སེ་གཙོ་སྐྱོང་ཞུས་ཡོད། རེ་བ་ལ་ཡ་ལས་རིམ་འདིའི་བརྒྱུད་ནས་རྣམ་པ་ཚོ་ལ་ཡ་ཨ་ནི་ཐུགས་ཕན་ཅུང་གསོས་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་སོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངས་ཨ་ནི་ང་རང་ཚོ་སོ་སོ་ནང་པ་ཅིག་ཡིན་པའི་ངོས་ནས་ཨ་ནི་དུས་རྒྱུན་ཨ་ནི་ད་བྱེད་སྒོ་རྣམ་གཞག་ནང་པ་ཅིག་ཡིན་པའི་ངོས་ནས་ད་བྱེད་སྒོ་རྣམ་གཞག་མང་པོ་ཞུ་གི་ཡོད་རེད་བ། དེའི་ཐོག་ནས་ཨ་ནི་དགེ་བཤེས་ལགས་དང་ཨ་ནི་དྲི་བ་དྲིས་ལན་ཁ་ཤས་ཕུལ་བ་ཡིན། དང་པོ་དེ་ལ་ཡ་སྤྱིར་བཏང་ནས་ད་སོ་སོ་ནམ་རྒྱུན་ནས་ནང་པ་ཡིན་ལབ་ཡོད་དུས་ཙམ་པ་རྒྱུ་མཚན་ག་འདྲས་ཅིག་ལ་བརྟེན་བྱས་ང་ནང་པ་ཡིན་ཟེར་དགོས་རེད། འོ་ལགས་སོ། བཀྲ་ཤིས་བདེ་ལེགས། ད་གཙོས་ད་ལྟ་ཁྱེད་རང་དྲི་བ་དྲིས་པ་ནང་བཞིན་སྤྱིར་བཏང་ནང་པ་ཟེར་ཡ་དེ་ང་ཚོ་སྤྱིར་བཏང་ཕྱི་དང་ནང་ཟེར་གཉིས་ཡོད་རེད་བ། ཕྱི་དང་ནང་གཉིས། ཕྱི་དང་ནང་གཉིས་ཡོད་ནས་ཕྱི་ག་རེ་ཟེར་བ་རེད། ལུས། ནང་བསམ་བློ། དེ་ཡིན་དུས་ག་ལ་ནང་བསམ་བློ་ཐོག་ནས་ད་བདེ་སྐྱིད་བསྐྲུན་ཐབས་གཙོ་བོ་བྱེད་མཁན་ཅིག་ལ་ནང་པ་ཟེར་ཡོད་རེད། ནང་གི་སེམས། ད་ང་ཚོ་ལུས་ཀྱི་བདེ་བ་དང་སེམས་ཀྱི་བདེ་བ་བཅས་གཉིས་ཡོད་པའི་ནང་ནས་གཙོ་བོ་སེམས་ཀྱི་བདེ་བ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་སེམས་ཁོ་རང་ནང་ལོགས་ལ་བདེ་སྐྱིད་བསྐྲུན་ཡག་གི་ཐབས་ག་རེ་རེད། སྡུག་བསྔལ་སེལ་ཡག་གི་ཐབས་ག་རེ་རེད། དེ་འདྲས་ཀྱི་ད་རྣམ་གཞག་ཤེས་ནས་ཉམས་སུ་བླང་མཁན་ཅིག་ལ་ནང་པ་ཟེར་གྱི་ཡོད་རེད། ལགས་སེ། ཨ་ནི་ད་དེ་ནས་དྲི་བ་གཉིས་པ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་ནམ་རྒྱུན་དཀོན་མཆོག་གསུམ་རེད་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་འདི་ད་ག་རེ་ག་རེ་རེད་ཟེར་ཕར་འགྲེལ་བཤད་མདོར་བསྡུས་པོ་ཅིག་ཞུས་པ་ཡིན་ན། རེད་རེད་རེད། ད་ང་ཚོ་ནམ་རྒྱུན་ནས་ཕྱི་ནང་གཉིས་ཀྱི་ཁྱད་པར་ཅིག་ཡང་སྐྱབས་འགྲོའི་ཐོག་ནས་ཕྱེ་འགྲོ་གི་ཡོད་རེད། སྐྱབས་འགྲོ། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་མཁན་ཅིག་ལ་ནང་པ་དང་། དེ་ལ་སྐྱབས་མ་འགྲོ་མཁན་ནི་ཕྱི་པ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ད་སངས་རྒྱས་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ཡོད་ན། སྤྱིར་བཏང་སངས་རྒྱས་ཟེར་ཡ་དེ་མ་རིག་གཉིད་ལས་སངས་རྒྱས་དང་བློ་སྐྱེས་གཉིས་ཕྱིར་སངས་རྒྱས་ཡིན་གསུང་མཁན་ཅིག་ཡོད་རེད། དེ་ཡིན་དུས་མ་རིག་པའི་ད་ང་ཚོའི་ནང་རྒྱུད་ད་ལྟ་ཞུས་པ་ནང་བཞིན་བྱས་ནས་ང་རང་ཚོའི་རྒྱུད་ལ་ཉོན་མོངས་ཡོད་རེད། ཉོན་མོངས་རྩ་བ་མ་རིག་པ་ཅིག་དེ་གིས་བསྐྱེད་པའི་གི་ད་ཉོན་མོངས་མང་པོ་ཞིག་ཡོད་རེད། དེ་ཚོ་ཕར་སངས་པ། དེ་ནས་ཤེས་བྱའི་ཡོན་ཏན་རྒྱས་པ་ཅིག་ལ་སངས་རྒྱས་ཟེར་གྱི་ཡོད། ད་ད་ལྟ་རྡོག་རྡོག་བཤད་པ་ཡིན་ན་ཉོན་མོངས་དང་ཉོན་མོངས་པས་བྱས་པའི་དྲི་མ་མཐའ་དག་སྤངས་པའི་སྤངས་པ་ཅིག་ལ་སངས་རྒྱས་ཟེར་གྱི་ཡོད་རེད། དེའི་གི་ངང་ནས་ཆོས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་མཁྱེན་པའི་མཁྱེན་པ་དེ་ལ་སངས་རྒྱས་ཟེར་གྱི་ཡོད་རེད། དེ་ཡིན་དུས་སངས་རྒྱས་ལ་སྤངས་རྟོགས་གཉིས་བཞག་ཡོད་རེད། སྤངས་པ་དང་རྟོགས་པ་གཉིས་བཞག་ཡོད་རེད། སངས་རྒྱས་དཀོན་མཆོག་ཟེར་དུས་སྤངས་པའི་ཡོན་ཏན་དེ་དང་རྟོགས་པའི་ཡོན་ཏན་དེ་བཞག་ཡོད་རེད། ཆོས་དཀོན་མཆོག་དེ་སྤྱིར་བཏང་སྤངས་པའི་ཡོན་ཏན་དེ་རེད། ད་སྤངས་པའི་ཉོན་མོངས་པ་མཐའ་དག་སྤངས་པའི་སྤངས་པ་དེ་རེད་ཅེས། ཡིན་ན་ཡང་ད་ཆོས་དཀོན་མཆོག་བཞག་ཡོང་དུས་ད་རྒྱུན་གྱི་ཆ་ནས་བཞག་ཡོང་དུས་ག་ལ་ད་དེ་རེད། སྟོང་ཉིད་ཀྱི་དོན་མངོན་སུམ་དུ་མཐོང་བའི་བློ་དེ་ལ་བཞག་ཡོད་རེད། སྟོང་ཉིད་ཀྱི་དོན་མངོན་སུམ་དུ་མཐོང་བ་དེ་ལ་ཆོས་དཀོན་མཆོག་ཟེར་གྱི་ཡོད། དེས་ག་རེ་ཐོབ་ཀྱི་ཡོད་ལབ་ན་སྤངས་པ་དེ་ཐོབ་ཀྱི་ཡོད་རེད་བ། དེ་ཡིན་དུས་སྤངས་པ་ཐོབ་བྱེད་ཀྱི་དོན་ད་སྟོང་ཉིད་ཀྱི་དོན་མངོན་སུམ་མཐོང་བ་དེ་ལ་ཆོས་དཀོན་མཆོག་ཟེར་གྱི་ཡོད་རེད། ད་དགེ་འདུན་དཀོན་མཆོག་ཟེར་དུས་ག་ལ་ད་དེ་སྤངས་པ་འགོག་བདེན་ཅིག་ད་ལྟ་སྔོན་ལ་ཞུས་ཡིན་པ། འོ་དེ་ཐོབ་པར་བྱེད་ཐོབ་བྱེད་ཀྱི་ལམ་རྒྱུད་ལ་ཡོད་དེ་ཉིད་གང་ཟག་དེ་ལ་དགེ་འདུན་དཀོན་མཆོག་ཟེར་གྱི་ཡོད་རེད། ལགས་སེ། ད་བྱས་ན་དྲི་བ་གསུམ་པ་དེ། ད་ནམ་རྒྱུན་ང་རང་ཚོ་ཆོས་སོ་སོ་ཆོས་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། ད་དངོས་གནས་ཆོས་བྱེད་ཀྱི་ཡིན་ཞིག་པ་ཆོས་བྱས་པ་ཡིན་ན་ག་འདྲས་བྱས་ནས་ཆོས་བྱེད་དགོས་རེད། ད་ཆོས་བྱེད་སྟངས་དེ་ད་ཆོས་བྱེད་ཀྱི་ཡིན་ཟེར་དུས་ག་ལ་ཆོས་བྱེད་པ་ཡིན་ན་ད་ག་རེ་དང་པོ་ག་རེ་ལྟ་དགོས་ན་ལམ་རིམ་ལྟ་དགོས་རེད། ལམ་རིམ། ལམ་གྱི་རིམ་པ། ད་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་མཛད་པའི་གི་བྱང་ཆུབ་ལམ་རིམ་དེ་གཞི་བཞག་པའི་ཐོག་ནས་དེ་ཡི་འགྲེལ་བ་མང་པོ་བཏང་ནས་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་གྱི་རིམ་པ་སྦྱང་དགོས་ཀྱི་ཡོད་རེད། དང་པོ་སྐྱེས་བུ་ཆུང་ངུ་སྦྱང་། དེ་ནས་སྐྱེས་བུ་འབྲིང་སྦྱང་། དེ་ནས་སྐྱེས་བུ་ཆེན་པོ་བྱས་ནས་ལམ་གྱི་རིམ་པ་དེ་ཚོ་ཐོག་ནས་འགྲོ་དགོས་ཀྱི་ཡོད། ཆོས་བྱེད་ཟེར་དུས་དེ་ལམ་གྱི་རིམ་པ་དེ་དང་འབྲེལ་བ་མེད་དེ་ཡིན་ན་ང་ཚོས་ཕྱག་འཚལ་བ་མཆོད་པ་ཕུལ་བ་ཟེར་དེ་ཆོས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཆོས་ཟེར་དེ་གཙོ་བོ་བསམ་བློའི་ཐོག་ནས་འགྲོ་གི་རེད། དེ་སྔོན་ལ་ཞུས་ཡིན་པ། བསམ་བློ་དེ་ག་རེ་རེད་ཟེར་ན་དང་པོ་དེ་བསམ་བློ་དེ་ང་ཚོ་ཚེ་འདི་དང་ཕྱི་མ་གཉིས་ནང་ཕྱི་མ་གལ་ཆེན་པོ་བསམ་བློ་བཏང་བའི་ཐོག་ནས་ཕྱི་མའི་དོན་གཅིག་གི་བློ་སྐྱེ་ཡ་ཡོད་རེད་བ། ཕྱི་མ་གི་སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་ཐོབ་ན་བསམ་པའི་བློ་སྐྱེས་སོང་ན་ད་དེ་ཆོས་བྱེད་པ་ཟེར་གྱི་ཡོད་རེད། ད་དེའི་རྗེས་ལ་འཁོར་བ་ཟེར་ཡ་དེ་སྐྱོན་དུ་མཐོང་ནས་འཁོར་བ་ལས་བྲལ་དགོས་ཀྱི་འདུག་བསམ་པའི་གི་བསམ་བློ་འཁོར་བ་ཡིན་ན་ཆོས་གཅིག་བྱེད་པ་རེད། དེ་ནས་རང་ལས་གཞན་གཅེས་པར་འཛིན་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་ཡོད་རེད་བ། དེ་ཡི་རྩ་བའི་གི་རྒྱུ་དེ་ཚོ་སྦྱངས་བྱས་ནས་བྱང་ཆུབ་སེམས་སྐྱེས་པ་དེ་ལ་ཆོས་བྱེད་ཟེར་གྱི་ཡོད་རེད། ད་ཆོས་བྱེད་པ་དེ་རིམ་པ་གསུམ་འདི་ནང་འགྲོ་དགོས་རེད་མ་གཏོགས། དེ་ལམ་རིམ་དང་མ་འབྲེལ་བ་ཆོས་བྱེད་ཡ་རྩ་ནས་ཡོད་མ་རེད། ལགས་སེ། ད་དེ་ནས་ངའི་དྲི་བ་བཞི་པ་དེ་ཨ་ནི། ད་དུས་རྒྱུན་ང་ཚོས་ཨ་ནི་སྐུ་ཕྱག་ཕུལ་ཡ་དང་ཨ་ནི་ཡང་དཀོན་མཆོག་དང་འདི་པ་ལ་ཡ་མཆོད་པ་ཕུལ་ཡ་དེ་འདྲས་བྱེད་དགོས་ཡ་གི་ཅིག་རྒྱུ་མཚན་འདྲ་བོ་དེ་རེད་བ། འོ་འདི་ག་རེ་ཡིན་ཞེ་ན། རྒྱུ་མཚན་དེ་ང་ཚོས་ནམ་རྒྱུན་དེ་གསུང་གི་ཡོད་རེད། ཚོགས་བསགས་པ། སྒྲིབ་པ་སྦྱང་བ། དགེ་བ་སྤེལ་བ་ཟེར་ཡ་ཅིག་སྡེ་ཚན་གསུམ་ཅིག་ཡོད་རེད། ཚོགས་བསགས་ཡ་གཅིག་བྱས། དགེ་བ་སྤེལ་ཡ་གཅིག་བྱས། སྒྲིབ་པ་སྦྱང་ཡ་གཅིག་བྱས། སྡེ་ཚན་གསུམ་ཅིག་ཡོད་རེད། དེ་སྡེ་ཚན་གསུམ་པོ་དེ་ཡན་ལག་བདུན་ནང་འདུས་བསྡད་ཡོད་རེད། ཡན་ལག་བདུན་གྱི་ཐོག་ནས་དེ་ནས་ཚོགས་བསགས་ཡ། སྒྲིབ་པ་སྦྱང་ཡ། དགེ་བ་སྤེལ་བ་ཟེར་ཅིག་ཡོད་རེད། ད་ད་ལྟ་དེ་ཡན་ལག་བདུན་གྱི་ནང་གསེས་རེད་དེ། ཕྱག་འཚལ་ཡ་དང་མཆོད་པ་ཕུལ་ཡ་དེ་བསོད་ནམས་བསགས་ཡ་རེད། གཙོ་བོ་བསོད་ནམས་བསགས་ཡ། བསོད་ནམས་བསགས་པ་ཡིན་ན་དེ་ནས་སོ་སོ་གི་འདོད་པའི་དོན་ག་རེ་ཡིན་ནའི་འགྲུབ་ཐུབ་ཡ་ཅིག་ཡོང་གི་རེད། བསོད་ནམས་མེད་ན་འདོད་དོན་འགྲུབ་ཐུབ་ཀྱི་མེད་པ་ཡིན་དུས་བསོད་ནམས་བསགས་ཡ་གི་ཡན་ལག་ལ་ཕྱག་འཚལ་དགོས་ཡ་དང་མཆོད་པ་ཕུལ་དགོས་ཡ་དེ་དེ་རེད། ད་བསོད་ནམས་བསགས་ཡ་ཅིག་རེད། ད་བསོད་ནམས་བསགས་པ་ཡིན་ན་ག་རེ་ཡོང་གི་ལབ་ན། མདོའི་ནང་ལ་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུང་ཡ་ཅིག་འདུག་འོ་དེ་འདྲས་ཡོང་གི་རེད། དེ་ནས་བསོད་ནམས་བསགས་པ་ལ་བརྟེན་ནས་དེ་ནས་སོ་སོའི་བསམ་བློ་ག་རེ་བཏང་བ་ཡིན་ནའི་སྤྱོད་པའི་ཆ་ནས་བསམ་བློ་བཏང་བ་ཡིན་ན་སྤྱོད་པ་ཡག་པོ་སྐྱེ་ཐུབ་ཡ། སྤྱོད་པ་ཟེར་དུས་ད་ངེས་འབྱུང་གི་བློ། སྐྱེས་བུ་ཆུང་ངུ་ངེས་འབྱུང་གི་བློ། སྐྱེས་བུ་འབྲིང་གི་ངེས་འབྱུང་གི་བློ་སྐྱེ་ཐུབ་ཡ། དེ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཡ། སྐྱེས་བུ་ཆེན་པོ་སྐབས་ལ། དེ་ནས་ལྟ་བའི་ཆ་ནས་བཤད་པ་ཡིན་ན་མི་རྟག་པ། སྡུག་བསྔལ་བ། སྟོང་པ། བདག་མེད་ཟེར་ཡ་གི་ལྟ་བའི་གི་ཅིག་ཡོད་རེད་བ། ལྟ་བའི་གི་རིམ་པ་ཅིག་ཡོད་རེད་བ། དེ་ཚོ་ཡང་རང་རྒྱུད་ལ་བློ་ཚད་མ་སྐྱེ་ཐུབ་པའི་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་བསོད་ནམས་བསགས་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲའི་ཆ་ནས་ཕྱག་འཚལ་དགོས་ཡ། མཆོད་པ་ཕུལ་དགོས་ཡ། དེ་ཚོ་སྒང་ལ་བསོད་ནམས་བསགས་པའི་གི་ཆ་རྐྱེན་ལ། ད་ཆ་རྐྱེན་གྱི་ཆ་རྐྱེན་ཅིག་ཡིན་ཙང་ག་ས་ད་མཆོད་པ་ཕུལ་ཚོགས་ཕྱག་འཚལ་དགོས་ཀྱི་རེད་ཟེར་ཡ་ཅིག་རྒྱུ་མཚན་དེ་རེད། དེ་ཡིན་དུས་ང་ཚོ་ནམ་རྒྱུན་ནས་ཡན་ལག་བདུན་པ་འདོན་གྱི་ཡོད་རེད་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཟེར་གྱི་འདུག་བ། དང་པོ་ཁོ་རང་ཕྱག་འཚལ་བ་འདུག་བ། དེ་ནས་མཆོད་པ་ཕུལ་བ་འདུག་བ། འོ་དེ་ཚོ་གང་ག་ལོ་ཚོགས་བསགས་པའི་ཡན་ལག་རེད། དེའི་ཆ་ནས་ཕྱག་འཚལ་དགོས་རེད། མཆོད་པ་ཕུལ་དགོས་རེད་ཞུ་གི་ཡོད་རེད། ལགས། ད་དེ་ནས་དྲི་བ་ལྔ་པ་དེ་ཨ་ནི། ད་ག་འདྲས་ཅིག་ལ་ཡ་ཨ་ནི་ང་རང་ཚོ་ཆོས་པ་ཟེར་གྱི་ཡོད་རེད་པས། ཆོས་པ་ནམ་རྒྱུན་ང་ཚོ་ཆོས་པ་རྣམ་དག་ཆོས་པ་ཟེར་དུས་སྒང་ལ་ཚེ་འདི་བསམ་བློ་མ་འཁོར་བ་ཅིག་དགོས་རེད་ད། ཚེ་འདི་གི་སྐྱེས་ནས་མ་ཤི་བར་གྱི་བསམ་བློ་དེའི་ནང་ལོགས་ལ་བསམ་བློ་འཁོར་སྡོད་མཁན་ཅིག་ལ་མཆོད་པ་བཤམས་ཕྱག་འཚལ་དཔེ་ཁ་འདོན་ག་རེ་བྱས་པ་འདི་ཆོས་པ་ཆགས་ཀྱི་ཡོད་མ་རེད། ཆོས་པ་ཟེར་ཡ་འདི་ཆོས་པ་ཆགས་མ་ཆགས་ས་མཚམས་འདི་སྐྱེ་བ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་ཕྱི་མ་དེ་གལ་ཆེན་པོ་ཞིག་མཐོང་ནས་ཕྱི་མའི་ཆེད་དུ་བསམ་བློ་འཁོར་མཁན་ཅིག་ལ་ཆོས་པ་ཟེར་གྱི་ཡོད་ད། ཆོས་པ་ཟེར་ཡ་དེ་ས་མཚམས་འདི་ནས་རེད། ད་འགོ་འཛུགས་ས་དེ་སྐྱེ་བ་ཕྱི་མ་ངན་སོང་གསུམ་ལས་ཐར། ངན་སོང་གསུམ་ཟེར་ཡ་དེ་ཨ་ལས་ཤེས། ངན་སོང་གསུམ་གྱི་སྡུག་བསྔལ་ཤེས། དེ་ལ་འཇིགས་སྐྲག་སྐྱེ། དེ་ལས་ཐར་འདོད་ཀྱི་བློ་ཡོད་དེ་ཉིད་དེ་ད་གནས་སྐབས་ཀྱི་ཆ་ནས་ཆོས་པ་ཆུང་ཤོས་དེ་རེད། དེ་ནས་འགོ་འཛུགས་དགོས། ད་ཆོས་པ་ཟེར་ཡ་དེ་མ་གཏོགས་དེ་ཚོ་བསམ་བློ་བཅད་མེད་ན། ཚེ་འདི་ག་རང་གི་བསམ་བློ་འཁོར་ནས་གཏམ་སྙན་གྲགས་དང་གང་གི་ཐོག་ནས་ད་ཅིག་བསམ་བློ་འཁོར་དེ་ཉིད་བྱས་ན། འོ་ད་ཕྱག་འཚལ་མཆོད་པ་ཕུལ་ཁ་འདོན་བྱེད་ཞེ་པོ་བྱེད་ཀྱི་ཡོད་ན་དེ་ཆོས་པ་ཆགས་ཀྱི་ཡོད་མ་རེད། ད་འདི་ནས་ངས་ད་ལྟ་དྲི་བ་དྲུག་པ་འདི་འདི་ཡིན། སྤྱིར་བཏང་ང་རང་ཚོ་ད་སྐྱེ་རྒ་ན་འཆི་འདི་མིའི་སྡུག་བསྔལ་ཡིན་པ་སོང་ཙང་ལྷག་པར་དུ་མི་ན་བའི་སྐབས་སུ་ང་རང་ཚོ་ཡར་མཆོད་པ་དཀོན་མཆོག་ལ་ཡར་མཆོད་པ་ཕུལ་ཡ་ཞོར་བ་འདི་ཕུལ་བ་ཡིན་ན་ཨ་ནི་ཅིག་ཕན་ཐོགས་ར་ཅིག་ག་རེ་ཡོད་ན། ད་ང་ཚོ་ན་ཚ་སྐབས་ལ་ང་ཚོ་ལུགས་སྲོལ་ཡོད་རེད་པ། ད་སྐུ་རིམ་བྱེད་ཡ་འདི་འདྲ་ཡོད་རེད་པ། སྐུ་རིམ་བྱེད་ཡ་དེ་ཕན་ཐོགས་ཡོད་རེད། ཕན་ཐོགས་ཡོད་རེད་ཅེས་ཡིན་ན་ཡང་མཆོད་པ་བྱེད་མཁན་གྱི་གང་ཟག་དང་མཆོད་པ་བྱེད་པ་པོ་གཉིས་ཀ་ལ་ཀུན་སློང་ཡག་པོ་ཅིག་དགོས་ཀྱི་ཡོད་རེད། རེད་པ། ད་མཆོད་པ་བྱེད་མཁན་དེ་ལ་འཇིགས་པ་ཅིག་ཡོད་རེད། དེ་ནས་དེ་དད་པ་ཅིག་གི་ཐོག་ནས་མཆོད་པ་བྱེད་བཅུག་གི་ཡོད་རེད་པ། མཆོད་པ་ཕུལ་གྱི་ཡོད་རེད་པ། དེ་ནས་མཆོད་པ་ཅིག་གིས་མཆོད་པའི་སྐུ་རིམ་འདྲ་པོ་བྱེད་བཅུག་གི་ཡོད་རེད་པ། ད་བྱེད་པ་པོ་དེ་སེམས་པ་གཙང་མ་ཅིག་དང་སེམས་པ་དཔེ་དེ་སྙིང་རྗེའི་རང་བཞིན་ཅིག་ཡོད་ན་དངོས་གནས་དེ་མཆོད་པ་དེ་ལམ་ལྷོང་ཅིག་དང་མཆོད་པ་ཡག་པོ་ཆགས་ཀྱི་ཡོད་རེད། དེ་མེད་ན་ཁག་པོ་རེད་ད། མཆོད་པ་བྱེད་མཁན་ཁོ་རང་གི་ད་སྦྱིན་བདག་ཁོ་རང་གིས་མཆོད་པ་ཕུལ་བ་དེ་བསོད་ནམས་ཅིག་ཐོབ་ཀྱི་ཡོད་རེད་མ་གཏོགས། འོ་དེ་མཆོད་པ་ག་རེ་ཟེར་མཆོད་པ་ལམ་ལྷོང་ཡག་པོ་སོང་དང་མ་སོང་ཟེར་ཡ་དེ་མཆོད་པ་བྱེད་མཁན་ཅིག་ཡོད་རེད་པ། ལས་ཀ་བྱེད་མཁན་ཅིག་ཡོད་རེད་པ། ད་སྐུ་རིམ་བྱེད་མཁན་ཅིག་ཡོད་རེད་པ། དེ་བསམ་བློ་གཅིག་གི་ག་རེ་ཟེར་སྙིང་རྗེའི་རང་བཞིན་ཡོད་མེད་ཀྱི་ཁྱད་པར་ཞེ་པོ་འགྲོ་གི་ཡོད་རེད། ཡིན་ན་ཡང་སྦྱིན་པ་པོ་དེ་གིས་ད་ནད་ན་དེ་ཉིད་སྦྱིན་པ་པོ་མཆོད་པ་ཕུལ་བ་ཡིན་ན་མཆོད་པ་དེ་མི་ཚེ་དེའི་ནང་ལོགས་ད་ལྟ་ན་ཡག་ལས་དྲག་ཡག་ཆེད་དུ་མཆོད་པ་ཕུལ་གྱི་ཡོད་རེད་པ། དེ་དྲག་སོང་ན་མཆོད་པ་དེ་གི་དགེ་རྩ་རྫོགས་འགྲོ་གི་ཡོད་རེད། མཆོད་པ་གཅིག་ཕན་ཐོགས་ནས་ཕན་ཐོགས་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཕྱི་མ་ཕན་ཆད་བསམ་བློ་བཏང་གི་ཡོད་མ་རེད་པ། ད་ལྟའི་ངའི་ལུས་འདི་ན་ཚ་དྲག་རུ་ཕྱིན་ན་བསམ་པའི་བསམ་བློ་ཐོག་ནས་མཆོད་པ་ཕུལ་བ་རེད། དེ་ག་རང་མ་གཏོགས་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་འདི་མཆོད་པ་ཆགས་ཀྱི་རེད་པས་ཟེར་ན། ཆོས་དང་འཇིག་རྟེན་གྱི་མཆོད་པ་དེ་རེད་པས་ཟེར་ན་མཆོད་པ་མ་རེད། མི་ཚེ་འདི་དམིགས་ཀྱི་ཡོད་རེད་པ། སོ་སོའི་ལུས་འདི་དྲག་ཡག་ཆེད་དུ་བསམ་བློ་བཏང་བསྡད་དུས་མཆོད་པ་ཆགས་ཀྱི་ཡོད་མ་རེད། ཡིན་ནའི་དགེ་བ་བསགས་ཀྱི་ཡོད་རེད། ཆོས་དང་དགེ་བ་གཉིས་ཡང་ཁ་ཁ་བྱེད་དགོས་རེད། དགེ་བ་ཟེར་ཡ་དེ་ད་ལྟ་ང་ཚོ་མི་ཚེ་འདི་ལ་བསགས་ཡ་ཡོད་རེད། ང་ཚོ་མི་ཚེ་འདི་བསམ་བློ་བཏང་ནས་དཀོན་མཆོག་ལ་མཆོད་པ་ཕུལ་ན་དགེ་བ་བསགས་ཀྱི་ཡོད་རེད། དེ་མཆོད་པ་ཆགས་ཀྱི་ཡོད་མ་རེད། མཆོད་པ་ཟེར་ཡ་དེ་ཕྱི་མ་ཕན་ཆད་ལ་བསམ་བློ་འཁོར་ནས་དེའི་ཆེད་དུ་མཆོད་པ་ཕུལ་བ་ཕྱག་འཚལ་ན་མཆོད་པ་ཆགས་ཀྱི་ཡོད་རེད། ཆོས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་མི་དཔེར་ན་ཆ་བཞག་ན་ད་ལྟ་འཚོ་ཞིང་གཞེས་པ་མི་ད་ལྟ་ཡང་ཅིག་མ་ན་བ་ཡང་ད་ལྟ་འཚོ་ཞིང་གཞེས་པ་དེ་ཚོ་ཡང་སྐབས་དེའི་སྐབས་སུ་ང་ཚོ་སྐབས་རེ་སྐབས་རེ་ཡང་ཁོ་ཚོའི་ཆེད་དུ་ལ་ཡ་ཅིག་སྐྱབས་རྟེན་ཕུལ་ཡ་འདྲ་དེ་འདྲ་ཡོད་རེད་བ། དེ་ཚོ་ག་འདྲ་ཡིན་ན། དེ་ཚོ་ཡང་ད་གནས་སྐབས་ཀྱི་ཕན་ཐོགས་ཡོང་གི་རེད། ད་ཕུལ་སའི་ཡུལ་རྟེན་ཁྱད་པར་ཅན་རེད་བ། རེད། དེ་ལ་ཕུལ་བ་ན་བསོད་ནམས་ཅིག་བསགས་ཀྱི་ཡོད་རེད། དགེ་བ་ཞིག་བསགས་ཀྱི་ཡོད་རེད། དགེ་བ་བསགས་པ་དེ་མི་ཚེ་འདིའི་ནང་ལོགས་ལ་ད་ཁོ་རང་གི་བྱ་བ་ལམ་ལྷོང་ཡོང་ཡ་དང་དེ་འདྲས་ལ་ཁྱད་པར་ཅིག་འགྲོ་གི་རེད་མ་གཏོགས་ཕྱི་མ་ཕན་ཆད་ལ་ཕན་ཡ་ཟེར་གང་ཡོད་མ་རེད། དེ་ཡིན་དུས་དུས་ཡུན་ཐུང་ཐུང་ཅིག་ནང་ལ་ཕན་བསྡད་ཀྱི་ཡོད་རེད། དེ་ཕན་གྱི་ཡོད་རེད། ཕན་གྱི་མ་རེད་ཞུ་ཡ་ཡོད་མ་རེད་བ། ཕན་གྱི་རེད། ཕན་ཡ་དེ་དུས་ཡུན་ཐུང་ཐུང་ཅིག་རེད་ད། ང་ཚོ་རྒྱབ་རྟེན་ཕུལ་གྱི་ཡོད་རེད་བ། འོ་དེ་ཚོ་གང་ལོ་མི་ཚེ་འདི་རེད་བ། སོ་སོ་མ་ཤི་བའི་བར་དེ་ལ་འགལ་རྐྱེན་གྱི་རིགས་ཞི་ཡག་གི་ཆེད་དུ་སྐྱབས་ཞུ་ཕུལ་ཡ་དང་མཆོད་པ་ཕུལ་ཡ་དེ་དུས་ཚོད་རྒྱུ་མཚན་དེ་འདྲ་རེད་དོ། དུས་ཡུན་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། ལགས། ཨ་ནི་དྲི་བ་མཐའ་མ་དེ་ཨ་ནི་ཅིག་ང་རང་ཚོ་ཨ་ནི་གང་ཟག་ཅིག་ད་འཁོར་བ་འདི་ནས་ཕར་ཨ་ནི་གཤེགས་པའི་རྗེས་ལ་ཡ་རེད་བ། ཨ་ནི་གྲོངས་པའི་རྗེས་ལ་ཡ་ཨ་ནི་ཅིག་སོ་སོའི་གི་ད་ཅིག་དང་པོ་ཐོག་མར་ཨ་ནི་ཅིག་ལུས་པོ་འདི་ཨ་ནི་འཇིག་རྟེན་འདི་ནས་འདུག་སེ་ཁ་བྲལ་འགྲོ་དུས་ཙམ་པ་ཨ་ནི་སེམས་འདི་ང་རང་ཚོ་གནས་སྐབས་ཞག་49་བར་བར་དོ་ལ་ཡ་ཞུ་རེད་བ། དགེ་བཤེས་ལགས་བར་དོ་ཟེར་དེ་ད་སྤྱིར་བཏང་ང་རང་ཚོ་འདི་བརྒྱུད་རིམ་འདི་ག་འདྲས་རེད་ཅིག་ཡིན་ན། སྤྱིར་བཏང་བར་དོ་ཟེར་དེ། རེད་རེད། སྤྱིར་བཏང་ང་ཚོ་ཞག་49་ཟེར་ཡ་དེ་མི་གཅིག་གྲོངས་ཚར་ནས་ཞག་40་བསྡད་ཡ་ཅིག་འདུག་བསྡད་ཡ་དེ་འདི་རེད་འདུག་ག་ཟེར་བ་རེད་ད། ཞག་49་བསྡད་ཀྱི་རེད་ཟེར་དུས་ག་ལ་ང་ཚོ་ད་ཕྱི་དབུགས་ཆད། ནང་གི་དབུགས་ཆད་གང་ག་རྣམ་ཤེས་ཐོན་ཚར་བའི་རྗེས་ལ་བར་དོའི་སྐབས་ལ་ཟེར་གྱི་ཡོད་རེད་བ། བར་དོ་དེ་ལ་སྤྱིར་བཏང་བར་དོ་གི་ཚེ་ཚད་དེ། བར་དོ་ཟེར་དུས་ག་ལ་སྔ་མའི་གི་ཚེ་དེ་རྒྱུན་རྫོགས། སྐྱེ་བ་ཕྱི་མ་མ་ལེན་པའི་བར་དུ་དེ་ལ་སེམས་ཅན་གཅིག་ཡོད་རེད། བར་དོ་འགྲོ་བ་ཟེར་གྱི་ཡོད་མ་རེད། འགྲོ་བ་ལ་རིགས་ལྔ་མ་གཏོགས་ཡོད་མ་རེད། འགྲོ་བ་རིགས་ལྔ་དང་འགྲོ་བ་རིགས་དྲུག་བརྩི་གི་ཡོད་རེད་བ། འགྲོ་བ་བརྩི་གི་ཡོད་མ་རེད། ཁོ་སྐྱེ་བ་ལེན་རྒྱུ་རེད་བ། དེ་བར་དུ་དེ་རེད། ད་བར་དོ་བ་ཟེར་དུས་ག་ལ་སྐྱེ་བ་ཕྱི་མ་གི་སྐྱེ་བ་མ་ལེན། སྔ་མའི་གི་རྣམ་ཤེས་ཀྱི་རྒྱུན་དེ་མཇུག་རྫོགས། དེ་བར་དུ་དེ་ལ་ད་རྣམ་ཤེས་དེ་རྣམ་ཤེས་དེ་ལ་བརྟེན་པའི་གི་ད་ཕུང་པོ་རྫོགས་དུས་ཉིད་དེ་ལ་བར་དོ་ཟེར་གྱི་ཡོད་རེད་བ། ད་དེ་བར་དོ་བ་དེ་ལ་ང་ཚོས་ཞག་49་ཟེར་གྱི་ཡོད་རེད་བ། ཡིན་ན་ཡང་བར་དོ་གི་ཚེ་ཚད་དེ་བདུན་ཕྲག་གཅིག་རེད། བདུན་ཕྲག་གཅིག་རེད། བདུན་ཕྲག་གཅིག་གི་ནང་ལོགས་ལ་ཉིན་གཅིག་རིང་མཐའ་ཟེར་གྱི་ཡོད་རེད་ད། ཡིན་ན་ཡང་བར་དོ་བ་ད་ག་རེ་ཟེར་བ་རེད། ཉི་མ་གཅིག་ནང་ཤི་འགྲོ་མཁན། ཉི་མ་གཉིས་ནང་ཤི་འགྲོ་མཁན་དེ་འདྲ་ཡོད་རེད། ཡིན་ནའི་རིང་མཐའ་བདུན་ཕྲག་གཅིག་བསྡད་ཀྱི་འདུག་བ། དེ་ནས་ཤི། ཤི་ནས་ཡང་སྐྱེ་བ་མ་ལེན་ཡང་རག་མ་རག་ན་བར་དོ་ལ་སྐྱེ་འགྲོ་གི་རེད། དེ་འདྲའི་དེ་འདྲ་བྱས་ན་བར་དོ་སྐྱེ་ཡག་གི་བདུན་ཅིག་ཡོད་རེད་བ། 49་ཟེར་དུས་བདུན་ཕྲག་བདུན་ཡོད་རེད་བ། དེ་སྐོར་ར་བརྒྱབ་བསྡད་ཀྱི་འདུག་བ། དེའི་ནང་ལོགས་ལ། སྐྱེ་བ་ལེན་ས་དེ་ད་མངལ་སྐྱེས་དབང་དུ་བྱས་ན་ཨ་མ་མ་རག་ན་ཕ་མ་མ་རག་ན་ད་དེ་ག་རང་སྐྱེ་འགྲོ་གི་འདུག་བ། དེ་ཤི་དེ་སྐྱེ་དེ་ཤི། ད་ཞག་49་ཟེར་སླེབས་ཡོང་དུས་ག་ལ་དེ་ནི་སྐྱེ་བ་རག་འགྲོ་གི་ཟེར་ད། སྐྱེ་བ་རག་ནས་དེ་ནི་བར་དོའི་རྣམ་ཤེས་འགག་པ་དང་ཕ་གི་རྣམ་ཤེས་དེ་དཔེར་ན་མངལ་སྐྱེས་དབང་དུ་བྱས་ན་མ་ཡི་མངལ་དུ་རྣམ་ཤེས་ཞུགས་པ་དང་བར་དོ་འགག་ཚར་རེད་ད། ད་བར་དོ་ཤི་ཟེར་དུས་དུས་ཤི་བ་རེད། དེ་བར་དོ་ཟེར་ཡ་དེ་གཅིག་ཡང་ང་ཚོ་ནང་བཞིན་དབང་པོ་ཆ་ཚང་ཡོད་དེ་ཉིད་གཅིག་བྱས། ང་ཚོས་མཐོང་ཡ་མེད་དེ་ཉིད་གཅིག་བྱས། བར་དོ་ནང་ཕན་ཚུན་མཐོང་། མངོན་ཤེས་ཡོད་དེ་ཉིད་མཐོང་། རྫུ་འཕྲུལ་ཡོད་དེ་ཉིད་མཐོང་ཡ་མ་གཏོགས་ང་ཚོས་མཐོང་ཐུབ་ཡ་མེད་དེ་ཉིད། ཡིན་ནའི་གཟུགས་པོ་ཆ་ཚང་ཡོད་དེ་ཉིད། དབང་པོ་ཆ་ཚང་ཡོད་དེ་ཉིད། རྫུ་འཕྲུལ་ལ་ཐོགས་པ་མེད་དེ་ཉིད། ག་བ་ཡིན་ནའི་འགྲོ་ཐུབ་ཉིད། དེ་འདྲ་ཡིན་ས་རེད་བ། རྒྱ་གར་ལ་འགྲོ་བོད་ལ་སྐྱིད་བསྡད་ཀྱི་འདུག་ད་ཁོ་རྣམ་ཤེས་དེ་འགྲོ་ཐུབ་ཀྱི་ཡོད་རེད་བ། ཞེ་པོ་ཅིག་རྣམ་ཤེས་དེ་ལ་བརྟེན་པའི་ལུས་དེ་མགྱོགས་པོ་ཞེ་པོ་ཅིག་ད་དབང་པོ་ཀུན་ཚང་ཐོགས་མེད་རྒྱུ་ཟེར་གྱི་འདུག་ཐོགས་པ་མེད་པར་འགྲོ་ཐུབ་མཁན་ཅིག་རེད་འདུག་འོ་འདུག་ཟེར་ཤག་དེ་ཡིན་དུས་བར་དོའི་ག་རེ་ཟེར་ང་ཚོ་ཞག་49་ཟེར་ཡ་དེ་བར་དོའི་གི་སྐྱེ་གནས་དེ་ལ་ད་ཅིག་གི་རིང་མཐའ་བྱས་ན་ད་བདུན་ཕྲག་བདུན་དེ་དེའི་སྒང་ལ་བསྡད་ཡ་ཡོད་མ་རེད་ད། དེའི་སྒང་ལ་བསྡད་ཡོང་ད་བདུན་ཕྲག་བདུན། བདུན་ཕྲག་བདུན་པ་རེད་ལབ་དུས་ག་ད་མི་དེ་སྐྱེ་བ་ག་བ་ལེན་ནས་ལེན་འགྲོ་གི་ཡོད་རེད། ད་དེ་བར་དོའི་རྒྱུན་ཟེར་དགོས་རེད། ག་རེ་ཟེར་དགོས། ད་བར་དོའི་གནས་སྐབས་དེ་ད་བར་དོའི་གི་ཚེ་དེ་འགག་འགྲོ་གི་ཡོད། ད་རྫོགས་འགྲོ་གི་ཡོད་རེད། ཡིན་ནའི་དེའི་སྔོན་ལ་ཤི་འགྲོ་མཁན་མང་པོ་ཡོད་འདུག་བ། ཡིན་ནའི་ང་ཚོ་ཧ་གོ་དགོས་མ་རེད། བདུན་ཕྲག་བདུན་བར་བསྡད་བསྡད་ཀྱི་ཡོད་རེད་བ། མི་གཅིག་གྲོངས་ཚར་སོང་བདུན་ཕྲག་བདུན་གསུམ་ཅིག་བསྡད་བསྡད་ཀྱི་འདུག་ཡིན་ནའི་འགའ་ཤས་སྐྱེས་ནས་སྐྱེ་བ་ལེན་ཚར་མཁན་དེ་འདྲ་ཡོད་བསྡད་པ་མང་པོ་ཡོད་རེད་བ། ལགས་སེ། ཐུགས་རྗེ་གནང་། དེ་རིང་ང་ཚོ་གི་ད་ནང་ཆོས་ཀྱི་སྐོར་ལ་ཡ་ཅིག་རྒྱུས་ལོན་བྱེད་ཡ་དེ་ད་ག་ཙམ་ཡིན། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཡ་ཡ།